Free audio post production by Auphonic.com. ང་ཟེར་བའི་ཀྱི་ཐུ་ཇི་རུ་དི་གི་སོང་། རྒྱ་ཏི་ཏི་ཡོད་ན། ཧྥུ་སི་ལི་ཇོ། ཡིན་ན། དེ་དེ་རེད་དགོས་ན་སྤྱི་ཚོགས་ནས་དེ། དེ་ནི་བདེ་སྟོང་ལ་སྦྱར་ཡ་གི་བདེ་སྟོང་དེ་ང་ཚོ་ལྟ་བའི་མན་ཏྲི་དེ་འདི་སྲིད་སུ་བགྱིས་ཟེར་གི་རྩ་ལྟུང་11པ་ཞིག་ཡོད་རེད་བ། དེ་ལྟ་བ་དེ་ནི་དེ་སུན་ཚུགས་པའི་ལྟ་བ་ཡོད་ནས་ལྟ་བ་དེ་པ་དེ་དགུ་བཅུ་གི་ཞག་མ་རྩེ་རྒྱུ་དེ་ཡིན་ཟེར་གི་ཨོང་ཁ་ཐུག་དེ། ས་ཁོངས་ག་དུས་ཅིག་སོང་འདུག་སུན་ཚུགས་པའི་ལྟ་བ་ཡོད་ལས་ནི་སུན་ཚུགས་པའི་ལྟ་བ་དྲན་ནི་འགྲིག་གི་རེད། ཡང་ཡིན་ནས་དབུ་མ་པའི་ལྟ་བ་ཚུགས་པ་མ་གཏོགས་རྟག་པར་ཅིག་དེ་གོ་ཆོད་ན་འགྲིག་གི་མ་རེད་ཟེར། དཔེར་ན་ང་ཚོ་བོད་ལ་ཡིན་ན་ས་ག་ཟླ་བ་ལ་དེ་སེང་གེ་བསད་ཆོག་མ་ཤ་བཙོང་ཆོག་མ་ཤ་མང་པོ་ཁྱོན་ནས་ཡོད་མ་རེད་ཨ་མ་ཡིན་ན། འོ་དེའི་སྐབས་ལ་ནི་ཤ་སྐམ་པོ་གོ་ཆོད་གོ། ས་ག་ཟླ་བ་ཡིན་ཚར་སོང་ན་ཡང་ཤ་སྐམ་པོ་གོ་ཆོད་གོ་མི་འདུག་ཟེར་དེ་འདྲ་གསུངས་ཏེ། ཡིན་ཟེར་དེ་ཡིན་མི་སྲིད་ད། སྟོང་པ་ཁྱེད་རང་ཡོད། ཡིན་ན་རྫོགས་རིམ་ཐོབ་པ་མེད་ཟེར། རྫོགས་རིམ་ཐོབ་ཡ་མེད་པ་དང་སེམས་ཙམ་པའི་རྟོགས་པ་མཐོན་པོ་དང་སེམས་ཙམ་གྱི་ལྟ་བ་རྒྱག་པ་ཡོད། ཐོབ་པ་མེད་རྫོགས་རིམ་ཡོད་ལ་ཐམས་ཅད་རིག་ཁོ་ནའོ། རྡོ་རྗེ་ཐུན་མོང་གསུང་དང་། དང་པོ་ཞིག་གི་དེ་རྗེས་མ་ལ་བྱེད་ཡོད་ད། རྗེས་མ་སྣང་ཞིག་ཞུས་པའི་དེ་ནི་སྔོན་ལ་བྱེད་ཡོད་ད། བར་དོ་སྣང་ཞིག་ཐོབ། བདེ་མཆོག་དྲིལ་བུ་བ་དཀྱིལ་འཁོར་དེ་ནི་མགོ་ལ་གསུངས་ཡོད་རེད་བ། བཅོས་མ་ཉིད་ཀྱི་དཀྱིལ་འཁོར་གང་ཟེར། ང་ཚོ་རྡུལ་ཚོན་གྱི་དཀྱིལ་འཁོར་དང་རགས་པའི་དཀྱིལ་འཁོར་དེ་བཅོས་ནས་དཀྱིལ་འཁོར་རེད། དེ་ནི་དབང་པོ་རྣོན་པོ་གི་གདུལ་བྱ་གི་དཀྱིལ་འཁོར་དེ་མ་རེད། དབང་པོ་རྣོན་པོ་གི་གདུལ་བྱ་ཡི་དཀྱིལ་འཁོར་དེ་ཡིན་ན་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་ལ་བྱེད་དགོས་རེད་ཟེར་གསུངས་ཡོད་དེ། ང་ཚོ་བདེན་གྲུབ་ལ་རང་བཞིན་ཟེར་གི་དབུ་མ་ཐལ་འགྱུར་ལུགས་ཀྱི་དགག་བྱ་གི་རང་བཞིན་དེ་ལ་གསུངས་ཡོད་མ་རེད། མ་བཅོས་པ་རང་གྲུབ་ཏུ་བྱུང་བ་དེ་ལ་རང་བཞིན་གྲུབ་པའི་དཀྱིལ་འཁོར་ཟེར། རང་བཞིན་གྲུབ་པའི་སྐུ་འབག་ཟེར། རྗེ་རིན་པོ་ཆེ་ཡིས་ནི་ད་ལྟ་ག་རེ་ཟ་དེ་མང་པོ་ཅིག་བརྩམས་བཞག་ཡོད་རེད་བ། ད་ང་ཚོ་བདག་བསྐྱེད་དེ་འདྲ་མང་པོ་བརྩམས་བཞག་ཡོད་རེད་བ། ཆོ་ག་མང་པོ་ཅིག་མཛད་བཞག་གི་དེ་ཟེར་གྱི་གནད་དེ་དག་ནི་ཤེས་མ་རེད། སྤྱིར་ང་ཚོ་རྒྱ་ཚོ་ཤེས་པ་ཡིན་ན་དེ་རྗེ་རིན་པོ་ཆེ་གསུང་ཕྲ་མོ་རེ་རེ་ཡང་དེ་ནས་རྒྱུན་ལྡན་མང་པོ་ཅིག་ལ་གཏོགས་པ་དེ་ཚོ་དགོངས་པ་ཤེས་ཀྱི་རེད། བླ་མཆོད་རྗེ་ལུགས་ཀྱི་དེ་ནི་ང་ཚོ་རླུང་རྟ་ཟེར། རླུང་རྟ་ཟེར་ཅིག་དར་ལྕོག་ཅིག་བཙུགས་ཡོད་དེ་དབང་གི་ཁོང་དག་དེ་ཚེ་དེ་དེ་བཙུགས་པ་ཡིན། དེ་ཕྲག་དོག་དག་པ་ཡང་ཕེབས། ནས་ལྷ་དེ་སློབ་དཔོན་གྱི་མིའི་ལུས་ལ་བབས་བྱུང་། དེ་ནས་བཟུང་སྟེ་དེ་ལས་ལྷ་བེད་དེ་སྒོ་ཕྱེ་རེད་བ། ཨོ་དེ་ཁོ་ཚོ་གི་ཁ་ནས་ནི་ཁོང་ཐོང་གཙུག་ལག་ཁང་ཟེར་ནས་དེ་ཆུས་ཕྱེ་བ་དེ་སུས་ཕྱེ་ཐུབ་པ་རེད་ཟེར། དེ་དེ་ནི་དཀོན་མཆོག་ཞི་བ་འཚོ་གི་ལས་འབྲས་ཀྱི་ཆོས་སྟོན། རྟེན་འབྲེལ་12ཀྱི་ཆོས་སྟོན་དུས་སྐབས་ལ་ནི་ཐོག་འབབ་པ་དང་ཆར་པ་ཆེན་པོ་འབབ་པ་སེར་བ་འབབ་པ་དེ་འདྲ་བྱས་ནས་ནི་ཁོང་ཐོང་གི་གཙུག་ལག་ཁང་ཟེར་ནས་དེ་ཆུས་ཕྱེ། ཨོ་དེ་ཆུས་ཕྱེ་བཅུག་མཁན་དེ་སུ་རེད་ཟེར་ནས་སློབ་དཔོན་སྐད་ཆ་དྲིས་གནང་བ་ཡིན་རེད་ད། སུ་ཡིས་བྲིས་པ་དང་དེ་ཡིས་ཤེས། ཀ་ཟེར་ནས་ལོ་རྒྱུས་མ་རེད་ཟེར། ཡང་འགའ་ཞིག་གིས་ཝ་ཀ་ཟེར་ལབ་ཀྱི་འདུག་ཝ་ཀ་ཟེར། ཨོ་མ་སོ་བ་ཏོ་ཏ་ག་ཏ་ཝ་ཀ་བན་ཟི་ཟེར། ཨོ་མ་སོ་བ་ཏོ་ཏ་ག་ཏ་ཝ་བན་ཟི་ཟེར། ཨ་དེ་བས་ང་དེ་སོང་ཅི་ཞིག་ག་འབད་པ་དེ། དེ་གོང་མ་དེ་ལ་མ་ཤེས་ན་འོག་མ་དེ་ལོག་པ་ཡིན་དེ་ཆེན་པོ། ཧ་རྒྱ་ག་ད་བར་ང་ཁོང་རང་ཡོད་དེ་འཇོག་དགོས་རེད་མ་གཏོགས་སྔགས་ལམ་གྱི་འཇོག་དགོས་མ་རེད་ཟེར། ཨོ་སྔགས་ཀྱི་འཇོག་དགོས་ཡིན། སྔགས་ལམ་གྱི་འཇོག་དགོས་ཀྱི་མ་རེད། སྤྱོད་བཟང་པོ་ཚོ་བྱེད་ཆོག་ཡོད་དེ་ཡིན་དགོས་རེད། ཐོས་སྦྱོར་དང་བསམ་སྦྱོར་གྱི་ཐོག་རེད། མཐོང་དང་སེམས་བསྐྱེད་པ་དང་ངེས་འབྱུང་རྣམས་དུས་མཉམ་དུ་བྱེད་དེ་བྱེད་ཀྱི་ཡོད་རེད་ཟེར། བཅོམ་ལྡན་འདས་ལ་བྱེད་པ་ན། ཏུ་བ་སོགས་དར་ཞིང་དེ་འདྲ་བྱེད་དགོས་རེད། ལག་པ་གཉིས་ཏུ་གཟེངས་ཏུ་གཟེངས་ཏུ་ཏུ་ཕྱག་འཚལ་ཏེ་ཏུ་བྱེད་དགོས་རེད། བྱེད་རྒྱུ་མཚན་དེ་མ་ཤེས་རེད། ད་ཅི་འཛམ་གླིང་དུ་ང་ཚོ་བྱ་རྒྱུ་བྱེད་ཀྱི་ཡིན་ན་དེའི་ཤེས་པའི་གཟིགས་ཀྱི་བདག་པོ་དེ་རེད་བ། ད་ལྟ་སྔགས་བླ་མེད་ལ་བྱེད་ཀྱི་ཡིན་ན། གསང་སྔགས་ང་ཚོ་ཡོད་ས་པདྨའི་རིགས་ཡོད་པ་མེད་ཀྱི་རིགས་ཁོངས་སུ་བྲིས། པདྨའི་རིགས་ཁོངས་དེ་ཡེ་ཤེས་པའི་རིགས་མ་ཡིན་པ་པདྨའི་རིགས་ཀྱི་ཁོངས་སུ་བྲིས། དེ་གསང་སྔགས་ང་ཚོ་ཡིན་པའི་ཆ་ནས་རེད། རྡོ་རྗེ་ཐལ་མོ་ཉན་ཐོས་ལ་ལོ། ནས་ལྷ་བསྒོམས་པ་ཡིན་ན་དུས་ལས་འགྲོ་བ་རེད་ཟེར། ཞི་གནས་ངེས་པ་མ་ཐོབ་པ་ཡིན་ནའི་བྱེད་སྒོ་ཙིག་ཙིག་སོང་བ་དེ། བ་ཟེར་ཡོད་དེ་ཡིན་པ་རེད། གོང་འཕོ་བ་ནི་མི་ལ་སྐུ་མདུན་ལས་ལོ་གསུམ་པ་དེ་འགྲོ་དེ་ནས་གདམས་ངག་ཡོངས་སུ་རྫོགས་པ་གོང་བ་ཟེར་ནས་ད་ལྟ་ཡང་ནས་གདམས་ངག་ཤིན་ཏུ་ཕངས་པ་ཅིག་ཡོད། དེ་ཁྱེད་རང་ལ་ཡང་ནས་རྗེས་མ་མ་གཏོགས་བསྟན་ཡིན་མེད་ཟེར། བསྟན་རེ་བྱས་ཟེར་ནས་གོང་འཕོ་བ་གིས་ཡང་ནས་ཡང་དུ་ཡང་ཟེར་ཏེ་རྒྱུན་ནས་མ་བསྟན་པ་རེད། ད་གོང་འཕོ་བ་གཡས་ནས་མར་ཕེབས་ཏེ་ཁོ་ལ་ནི་ལམ་ཁ་ནས་སྐྱེལ་ཁ་ཕེབས་ནས་མི་ལ་ཡི་ཕེབས། ཐག་རིང་པོ་སྐོར་དུ་སྐྱེལ་ཁ་ཕེབས་ནས་ད་བསྟན་རེ་བྱས་ཟེར་ཏེ་ད་ལྟའི་ཁྱེད་རང་བསྟན་རེ་མི་འདུག་ཟེར་ནས་ཨ་ནི་ཁ་བྲལ་ག་ལ་ཁ་དེ་ནས་ལ་ནི། སྔར་མ་བསྟན་གྱི་གདམས་ངག་ཤིན་ཏུ་ཟབ་མོ་དེ་དེ་ཡིན་ཟེར་ནས་རང་གི་ཡེ་ནས་ན་བཟའ་དེ་ཡར་བརྫིས་ནས་སྐུ་ལ་ནི་ཤ་མེད་གཉིས་ཡོད། སྐུ་ལ་རྨ་བཟོས། རྨ་བཟོས་བྱས་ནས་ཨ་ནི་རོ་ཁོག་ལ་ཐོག་ཐོག་པ་དེ་རྨ་བཟོས། ཨོ་དེ་ད་ཐུན་མོང་མ་ཡིན་པའི་ཟབ་གནད་ཀྱི་གདམས་ངག་དེ་ཡིན། ཨོ་དེ་སོང་ཡིན་པས་ད་ལྟ་ཤ་གནད་གཉིས་ཡོད་པ་ཟེར་དེ་རེད། ལེགས་པ་རེད། རྩ་སྔགས་དེ་ནི་གོང་དཀར་ནས་ཡིན་པ་དེ། ད་ག་བླ་མ་གི་གསུང་ལུང་ཡོད་ཟེར་ད་ལྟ་ང་ཚོས་གོང་དཀར་ནས་འདོན་དགོས་རེད་པ། དུ་བ་ཀླུ་བཀུར་ཞེས་པའི་ཁོ་གི་ཐོག་ནས་འགྲིག་པ། དེའི་ཐོག་ནས་འགྲིག་པ། གཉིས་ཀ་ཁ་སྦྱར་ནས་ཐོག་ནས་འགྲིག་པ། ཧོ་དེ་གར་བྱོན་ནས་འགྲིག་དེ་གོ་དཔེ་ཆ་རེད་དམ། ཐང་གོང་པོ་བློ་གྲོས་སློབ་མ་ཅིག་ག་ཚོད་ལྷག་ནས་བྱོན་ནས་ཡིད་ཆེས་ཆེ་ནས་མ་ཤེས་ཤིག་ག་ག་མ་ཤེས་ཤིག་ཨ་ནི་ལོ་རྒྱལ་པོ་དེ་འདྲ་ཞིག་མི་འདྲ་འདུག་ཨ་གོང་པོ་བློ་གྲོས་ཀྱིས། ཁྱེད་རང་མགོ་ལ་ར་སྡོམ་པ་གང་ཡོད་ཅིག་ཅིག་དགོངས་ཟིན་དེ་ཅང་ཚོ་དགོངས་སུ་ཟེར་དུས་ཁོ་ལ་དངོས་གནས་དྲང་གནས་ར་སྡོམ་པ་ཁོ་ཅི། ཨ་ནི་བྲག་ཕུག་ནང་ལ་མ་ཐག་ཆགས་ས་བྲག་ཕུག་ནང་ཡར་མ་བཅར་ནས་མ་ཐག་བློ་གྲོས་ཀྱིས་བློ་གྲོས་ཁུ་དེ་ཡར་ཞུས་ནས་ད་ང་ཐར་གི་མི་འདུག་ག་རེ་བྱེད་དགོས་ཟེར་ད་ཁྱེད་རང་མགོ་ལ་ར་ཅན་མེད་སོང་ཟེར་ནམ་ཞིག་དགོངས་སུ་ཞུས་དུས་ཡང་ཡར་མ་ཐར་གོ། ར་མེད་པར་ཆགས་ཟིན། ཨ་ཏི་སི་ཀའི་མི་ར་རབ་བྱེད་དུ་དགོས་པ། རྟག་ཏུ་དགོས་པ་ཟེར། རྟག་ཏུ་དགོས་པ་ནི་གང་ཡིན། ཁོ་རང་གི་ཉམས་མྱོང་ཐོབ་པ་ཡིན་ས་དེ་དཔེ་ལ་བཞག་ཅིག་ནས་དགོངས་རྒྱུར་བཅོས་ནས་ཨ་ནི་རྣལ་འབྱོར་པ་རྟོགས་པ་མཐོ་པོ་ཞིག་ཅིག་བྱུང་ནས་ཤིག་དགོས། དོན་ཆེན་མྱ་ངན་གྱི་ད་ལོ་དེ་འགོས་ལོ་ཙཱ་བ་དེ་ང་ཚོ་རྗེ་རིན་པོ་ཆེ་གསང་བ་འདུས་པ་གསང་བ་འདུས་པ་ཨ་ནི་བཤད་ཉན་གནང་ཡ་དེ་གཙོ་བོ་གཙོ་བོ་བླ་མ་དེ་ནི་དེ་འགོས་ལོ་ཙཱ་བ་དང་ཚུལ་ཁྲིམས་བཞག་མཁན་དེ་འགོས་ལོ་ཙཱ་བ་སངས་རྒྱས་གཙོ་བོ་གནང་གི་རེད་བ། གསང་བ་འདུས་པ་བཤད་རྒྱུད་དང་ཉམས་མྱོང་གི་རྒྱུད་གཉིས་ནང་ནས་ད་བཤད་རྒྱུད་དེ་འགོས་ལོ་ཙཱ་བ་དེ་ཤིན་ཏུ་ལེན་པ་འདུག་ཟེར་ནས་ད་ལྟ་རིག་སྔགས་སེང་གེ་ནང་ལ་འདུག་བ། དེ་འགོས་ལོ་ཙཱ་བ་དེ་འགོ་ཁྲིད་ནས་འགོ་དེ་གསང་བ་འདུས་པའི་རྟོགས་པ་མཐོ་པོ་ཞིག་རག་ཡོད་དེ་རྒྱུ་མ་ནི་རྭ་ལོ་ཙཱ་བ་དེ་ཡང་ཁོ་གཉིས་གཉིས་མ་མཐུན་པ་བྱུང་ཕྱིན་རྭ་ལོ་ཙཱ་བ་དེ་བཀྲོངས་པ་གསང་བ་འདུས་ཁོང་གི་དེ་ནས་བརྒྱུད་པ་དེ་བཀྲོངས་པ། གཉིད་ལོག་སོང་ཕར་ཕྱིན། དེ་ཁོ་ལ་ད་ལྟ་རང་སྐྱོན་རེ་མི་ཡོད་མི་འགྲོ། གཉིད་སད་གཉིད་ཟེར་ན། རྭ་ལོ་ཙཱ་བ་འདི་སུ་དེ་ཡིན་ན་དེ་ནི་གདན་ཟེར་ས་དེ་རེད་བ། གདན་ཟེར་ས་དེ་ནི་ཁ་སྤྲོད་རེད། དེ་གཉིས་བར་དེ། དེ་ནི་ཟེར་གྱི་ཡོད་རེད་བ། ཨོ་ཁོ་གཉིས་ཕྱི་ལོག་པ་ཕར་ནང་འདི་ཕྱི་ལོག་པ་ཕྱི་ནང་འདི་བསྡད་ཅིང་ཁྲི་བརྒྱ་རེ་བཞག་ད་བྱེད་ཀྱི་མི་འདྲ་བ། རྗེས་མ་གཅིག་གིས་གཅིག་མ་ཐུབ་བས་ས་རྭ་ལོ་ནང་ད་ཁོ་རང་ནང་བྱེད་པ་ཡིན་ན་གཉིད་ལོ་ཙཱ་བ་ལོ་80་ཐམ་པ་རེད་དུ་དགོངས་པ་རྫོགས་པ་ཡིན། དེ་དེ་ནི་གཉིད་ལོག་གི་ཁྲི་ལྔ་བྱེད། ཁྲི་ལྔ་སློབ་མ་ལ་ཁྲི་ལྔ་ཁྲི་ལྔ་དེ་ཁྲི་ལྔ་ཁྲི་ལྔ་བཤད་པ་རེད་གོ། ཁྲི་ལྔ་ཡར་བསྡུས་ཤོག་ཟེར་ཏེ་ཁྲི་ལྔ་ཨ་ནི་80་ཐམ་པ་བསྡུས་ཀྱི་ནི་ཡོད་མ་དེ་བསྡུས་ཚོད་བཞག་ནས་ཨ་ནི་ཁྲི་ལྔ་གི་སྒྲུབ་པ་བྱེད་ལོ། ཨ་ད་ང་རྟེན་འབྲེལ་མ་ལེན་པ་བྱུང་སོང་ཞེས། ད་ང་ཧོང་ལས་འགྲོ་གི་ཡིན་ད། ཨ་དེ་རེད་སོང་ཞེས་ནས་དགོངས་པ་རྫོགས་པའི་ཚེ་རྭ་ལོ་རྣམ་པ་ཕེབས་འདུག་ད་གཉིད་ལོག་རྣམ་ཐར་བྱེད་ཀྱི་ཡིན་ན་ནི། མགོན་པོ་ལྟོ་བ་ནང་ལ་བསྡད་བྱས་ནས་རྭ་ལོས་ཁྱོད་ག་ཚོད་རྒྱབ་པ་ཡིན་ནའི་ཁྱོད་ནི་བླ་མ་ཁྱེད་རེད་ཟེར། གཉིད་ལོ་ཙཱ་བ་དེ་མགོན་པོ་གི་རྣལ་འབྱོར་པ་རེད་བ། མགོན་པོ་ལྟོ་བ་ནང་ལ་བསྡད་རེད། སེ་ར་དང་འབྲས་སྤུངས་དང་དགའ་ལྡན་པ་གྲྭ་པ་ཚོ་ཞིང་ཁ་བཏང་ནས་ཞིང་ལས་ཀྱི་འདེབས་སྐྱོར་བ། ཞིང་ལས་ཀྱི་འདེབས་སྐྱོར་དེ་ཨ་ནི་ས་ཞེ་དྲག་སྔོ། ས་ཞེ་དྲག་སྔོ་ནས་དེ་ཚེ་དེ་ཁོ་ལ་གང་ག་ཚོང་ཁང་དོན་གཅོད་རེད་ཤག་ས་ག་ཚོད་སྔོ་བ་ཡིན་ན་རྫོང་ཡར་ལ་ཅི་འདྲ་འདུག་ཟེར་ཏེ། དེ་དུས་ནང་ལ་འདུག་བ། ཨ་ནི་དགའ་ལྡན་དང་དེ་གཉིས་བར་དེ་ཚོང་ཁང་ཐོག་ཏུ་དེ་ཟེར་དུས་དགའ་ལྡན་ཡར་མར་ཚང་མ་ཚོང་ཁང་ཆེ་པོ་ཆེ་ཡོད། བདེ་ཆེན་ཡན་ཆད་དེ་ནས་བཟུང་སྟེ་མ་གི་བསྡད་ཟེར་ས་དེ་མན་ཆད་དུ་ལན་ཙི་ག་པའི་སློབ་མ་ཚོ་སྡོད་ས་གི་མི་གཅིག་སོང་བ་གི་ཆེ་པོ་ཙམ་ཅིག་ཙམ་ཞེ་པོ་ཅིག་འདུག་ཟེར་དེ་རྭ་ལོ་ཡོད་དེ་ཁོ་པའི་སློབ་མ་ཁྲི་མང་པོ་འདུག་རེད་བ། ཨ་དགོངས་པ་བླ་མ། གཤིན་རྗེ་ཆེན་པོ་གྲོལ་ཟེར་ཏེ། ཨོ་དེ་མ་བྱས་ན་རྩ་བརྒྱུད་ཀྱི་དགོངས་པ་དེ་ནི། ཐ་ན་རྡོ་རྗེ་དྲག་པོ་དེ་ཡང་དགོངས་པ་བཀྲི་ཐུབ་ཀྱི་མ་རེད་ཟེར། གཤིན་རྗེ་གྲོལ་ཡིན་ན་ཡང་རྡོ་རྗེ་ཕྲེང་བ་ཟེར་གྱི་རྡོ་རྗེ་བཟླས་པ་བྱས་ལྷ་མོ་བཞི་ཞུས་བྱས་རྡོ་རྗེ་བཟླས་པ་ཟེར་གྱི་ག་བ་ཡིན། ལྷ་མོ་བཞི་ཞུས་བྱས་ལྷ་ཡོན་པོ་ཞུས་པ། ལྷ་ཡོན་པོ་ཞུས་པ་དེ་བོད་ལས་བོད་སྐད་དུ་མ་འགྱུར་ཡོད་ཟེར་འདུག་ཨང་དེ། དགོངས་པ་ལོངས་སྤྱོད་ཀྱི་ཡེ་ཤེས་རྡོ་རྗེ་བཀོད་ལས་གྲུབ་པ་ཟེར་བ་ཚེ་འདིར་གསུངས་པ་རེད་ཟེར་ཚེ་བར་འདོན་ཡོད་འདོད་པའི། མ་དག་པའི་སྒྱུ་ལུས་ལོ་དགུ་ཟེར་དུས་རིགས་འདྲ་ཡིན་ཟེར་དོ། མ་དག་པའི་སྒྱུ་ལུས་དང་དག་པའི་སྒྱུ་ལུས་ཀྱི་རིགས་འདྲ་ཡིན་ཟེར་དུས། སེམས་བདེ་གསལ་མི་རྟོག་པ་དང་། ཆོས་པའི་སྟེང་དུ། གསང་སྔགས་ཀྱི་བསྟན་པར་གནོད་ཚབས་ཆེ་བ་ཡིས། དབང་ཐོབ་སོང་དབང་ཐོབ་སོང་ཟེར་ན་དབང་བཤད་ཡ་མེད་པ་དེ་འདྲ་ཙམ་ཡོང་གི་མེད་ར་དང་། རྗེས་མ་མེད་ཐག་ཅི་ལྟར་མ་ཡིན་ན་དབང་། ཨ་ནི། སྨད་པ་བྱེད་ཡས་ཁ་ཅིག་གིས་ཏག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 ་ཅིག་མ་གཏོགས་མ་བྱས། དབང་པོའི་དོན་གྱི་ཡོད་པའི་དབང་དུ་དབང་། འདི་ལས་རེད་དེ་ཁོས་ཨ་མ་དབང་ཐོབ་མྱོང་ཞེས་ནས་བཀའ་འདྲི་གནང་རེད་བ། དབང་ཐོབ་མྱོང་ཅི་དེ་ལྟ་དེ་ཞིག་དང་དབང་ཐོབ་མྱོང་ས་ཨ་མ་བཀའ་འདུས་པའི་དགེ་བའི་བཤེས་གཉེན་དེ་འདྲ་དབང་མང་པོ་ཞུས་ཚར་རེད། དེ་ཡང་དེ་ནས་དབང་གོ་ཆོད་ཀྱི་རེད་དེ་ཡིན་ནའི་ངེད་ཀྱི་ལོ་ཆེ་ནི་ཕག་མོ་གི་གྱེས་པོ་བྱེད་ཀྱི་ཡིན་ཞེས་ནས་དེ་གཞི་ནས་བྱས་རེད་བ། མ་གཏོགས་པ་ལ་བ་རེད། ཐུགས་རྗེ་དེ་འདྲ་འདུག་པ་ཡིན་ན་བ་རེད་ལོ་ཙཱ་བ་ཁོ་དེ་འགྲོ་ཅི་ནས་དབང་ཞུས་སུ་ཞེས་དེ་འདྲ་བཀའ་གནང་གོ། བཀའ་འདྲི། ལ་བྱིས་པ་ལ་བྱ་ར་ཆེ་ལོ་པ་ལོ་པ་ཟེར་ལ་ན་རུ་ལོ་བ་ས་ལོ་ཟེར་གྱི་འདུག་ཨང་། དེ་ནང་ལ་བྱུང་བ་ལ་སློབ་དཔོན་འཕགས་པ་ལྷ་གི་སྤྱོད་བསྡུས་ལ། ཨ་ནི་དྲན་པ་གཅིག་གི་རྣལ་འབྱོར་ལ་ལོག་པ་དེའི་ཚེ་ན་ཟེར། ལོག་པ་ན་ལོག་པ་ན་ཟེར་དེ་གང་ལ་དེ་འདྲ་ཅན་ཟེར། དེ་ལོག་པ་ན་དེའི་ཡུལ་ལ་འཇུག་དེ་ལོག་པ་ན་དེ་ལ་འཇུག་ཟེར། དེ་འདྲ་གསུངས་པ་ལ་ལོག་པ་ཟེར་དེ་རྒྱུད་ལ་སྐྱེས་པ་དང་ཤི་བ་དེ་འདྲ་ལ་བྱ་དགོས་རེད། དྲན་པ་སྟོང་པ་ཡིན་ན་ཐེངས་དང་པོ་དེ་ལ་ཨ་ནི་ཡོངས་རྫོགས་རྟོགས་དགོས་རེད། ཐེངས་རྗེས་མ་གསུམ་པོ་དེ་ལ་སྒོ་ནས་བརྩི་མི་དགོས་ཅེས་བྱས་ནས་དངོས་པོ་མེད་པའི་དགོངས་པ་མེད་ཟེར་དུས་ན་མར་འདོན་བྱས་ནས། ཨ་ནི་གཙོ་བོ་ལ་ལུས་དཀྱིལ་གྱི་ལྷ་32བསྐུལ་ཚར་ཟེར་བ། གཙོ་བོ་ལ་ལུས་དཀྱིལ་ལྷ་32བསྐུལ་ཚར་ཟེར་ན་དེ་ནས་གཞི་ནས་ང་རྒྱལ་གྱི་ལྷ་དང་དཀྱིལ་འཁོར་རྒྱ་མཚོ་ཚུར་ཡོང་དགོས་རེད་བ། ཁོ་དེ་ཚོ་དྲངས་ཏེ་མི་དགོས་ཏེ་ལུས་དཀྱིལ་གྱི་ལྷ་ཤི་ཚར་ད་འོང་ས་ཨ་ནི་ལྷ་དང་ཞེས་བྲིས་གོ། དཀྱིལ་འཁོར་རྒྱ་མཚོ་སྨིན་ཏེ། ནོར་མ་དང་ནཱ་རོ་པ་རང་གིས་མཛད་པའི་རིགས་ལྔ་རྩ་ཚིག་ཟེར་དུས་སུ་ལོག་གོ་གོ་རེད། ཧཱུྃ་ཡིག་དེ་ནི་མ་དག་པ་དེ་སྦྱངས་ནས་དག་པར་བྱེད། མ་དག་པ་དེ་དཔེར་ན་ང་ཚོ་ཤ་ལྔ་དང་བདུད་རྩི་ལྔ་དེ་ཚོ་དང་པོ་མ་དག་པ་རེད་དེ་རེད་བ། དེ་ནས་ཧཱུྃ་ཡིག་དེ་སྦྱངས་བྱས་ནས་དག་པར་བྱེད། དེ་ནས་ཨ་ཡིས་དེ་ནས་བདུད་རྩི་ངོ་བོ་རྟོགས་པར་བྱེད། དབང་གཅིག་མང་པོ་མ་ཞིག་ཕུལ་བར་བགྱི་ཟེར་ཡག་དེ་འཇིགས་བྱེད་ལ་ཡོད་རེད། གསང་བ་འདུས་པ་ལ་ཡོད་རེད། ཚང་མ་གཅིག་པ་རེད། ཨོཾ་ཨཱཿཧཱུྃ་ཟེར་ཡི་གེ་གསུངས་ཏེ་རེད། ཧཱུྃ་གིས་མ་དག་པ་སྦྱོང་དགོས་ག་རེ་རེད་ཟེར་ན། ཧཱུྃ་ཟེར་མཁན་དེ་གཙོ་བོ་ཐུགས་ཀྱི་ས་བོན་རེད་བ། ཐུགས་ཡིན་ན་ནི་གཙོ་བོ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་ཨ་ནི་ཐ་མལ་པའི་རྣམ་ཤེས་དེ་སྦྱོང་ཐུབ་བོ། སྦྱོང་ཡ་མང་པོ་ཡོད་པའི་ནང་ནས་ད་སྐབས་འདིར་བསྐྱེད་རིམ་དང་རྫོགས་རིམ་ཡིན་དུས་ད་ཐ་མལ་གྱི་རྣམ་ཤེས་སྦྱོང་དགོས་ཀྱི་རེད་བ། ཨ་དེ་རེད་ས། ཧཱུྃ་གིས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ས་བོན་ཡིན་ས་དེ་ནས་ཧཱུྃ་ཡིག་གིས་སྦྱངས་པ་བྱེད་ཟེར་དེ་དེ་ཡིན། ཨ་ཡིས་བདུད་རྩི་རྟོགས་པར་བྱེད་ཟེར་དེ་ཨ་ཟེར་དེ་གསུང་གི་ས་བོན། གསུང་གི་ས་བོན་རེད་བ། དེའི་ནང་ནས་ཨ་ནི་རྒྱལ་བ་འོད་དཔག་མེད། རྒྱལ་བ་འོད་དཔག་མེད་ཀྱི་ངོ་བོ་ལ་སྐྱེས་ཟེར། རྒྱལ་བ་འོད་དཔག་མེད་ངོ་བོ་ལ་སྐྱེས་དུས་ཁོ་ལ་འོད་དཔག་མེད་ཡིན་ན་ནི། སྲིད་པ་མེད་པའི་འོད་དཔག་མེད་ཀྱི་སྐྱེས་པ་ཡིན་ས། སྣང་བ་མེད་པའི་ཆུ་ཡི་བདུད་རྩི། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ཟེར་དེ་འདྲ་ཡོད་པ་ཡིན་ས་དེ་ནི་ཡི་གེ་ཨ་ཡིག་དེ་གི་དེ། དབང་གཅིག་མང་པོ་མ་ཞིག་ཕུལ་བར་བགྱི་ཟེར་དབང་དེ་སྐུ་ཡི་ས་བོན། དེའི་ནང་ནས་སྐུ་ཐམས་ཅད་འདུས་པའི་རྣམ་སྣང་ཡིན་ས། རྣམ་སྣང་དེ་གཟུགས་སྐུ་རྣམ་པར་དག་པའི་དག་ཆ་རེད་བ། ད་གཟུགས་སྐུ་རིགས་འདྲ་སྔ་མ་སྔ་མ་ཕྱི་མ་ཕྱི་མ་སྐྱེད་པར་བྱེད་པ་དེ་ལ་སྤེལ་བར་བྱེད་པ་ཟེར་བ་རེད་བ། དེ་ཡིན་ས་དང་པོ་སྤེལ་ཡ་དེ་ཡིན་ན་ནི་རྣམ་སྣང་གི་ངོ་བོ་བྱེད་པ་ཡིན་ས། དབང་གཅིག་མང་པོ་མ་ཞིག་ཕུལ་བར་བགྱི་ཟེར་དེ་ཡིན། ངས་དེ་ལྟར་གཞན་པ་ཚོ་ལ་དབང་གི་སྐད་ཅིག་གང་ཞིག་མེད་ཀྱང་། དེ་ནས་སྐུ་གསུམ་ལོངས་སྤྱོད་སྐབས་དུ་གཞི་ནས་ལྷག་ཟིན་པ་དེ་འདྲ་ཡིན་ད། ད་ལྟ་ང་རང་ཚོ་ཡི་དམ་ལ་ཡིད་ཆེས་མི་ཐུབ་དགོས་པའི་སྐད་ཅིག་གྲངས་ཀྱི་བྱས་དེ་ཡིན་ན། ནི་ནང་མཆོད་འབུལ་ཡས་དང་མཆོད་པ་འབུལ་ཡས་ལ་སོགས་པ་དེ་ཚོ་ཐ་མལ་གྱི་རྣམ་ཤེས་འབད་དུ་མི་རུང་བ་ཡིན་ཙང་དབང་ལ་སྐད་ཅིག་གྲངས་ཀྱི་བྱས་ནས་དེ་ནས་ནང་མཆོད་བྱིན་གྱིས་རློབ་པ། མཆོད་པ་བྱིན་གྱིས་རློབ་པ། སྔོན་འགྲོ་གཏོར་མ་བྱིན་གྱིས་རློབ་པ་དེ་འདྲ་བྱེད་དགོས་རེད་ཟེར། ཡིད་རབ་དེ་རྗེས་སུ་བསྔོ་བ་འབྱུང་བ། ཐ་མལ་གྱི་གང་དུ་ཡོང་གི་མེད་པའི་འདྲ་དུ་བ་གཉིས་སྣང་ཞིག་ཡོང་གི་རེད། དེ་ནས་ང་ཚོ་ཕལ་ཆེར་ལོ་བྱས་པ་ཡིན་ན། མཉམ་གཞག་ལ་ཡར་ལངས་རྗེས་ཚོ་གནས་སྐབས་སུ་གཉིས་སྣང་ཡོད་པ་ཐག་ཆོད་ཚར་བ། དེ་ངེས་པར་ལྟ་དགོས་ཐག་ཡིད་དོན་དུ་ཤེས། ཨ་ནི་ཡང་སྤྱི་དོན་དུ་ཤེས། དེ་ནས་སྦས་དོན་དུ་ཤེས་པ་དེ་འདྲ་སོང་སོང་། ཁ་ཤས་ཁ་ཤས་ལ་གྲོས་དེ་འདྲ་ཅིག་ཁ་ཤས་ལ་སོང་དེ་འདྲ་གོང་ཚོའི་བླ་མ་རུ་བྱས་ནས་ནི་ཐུན་མོང་སོང་ཁོ་མ་རྐྱང་གཅིག་བྱས་པའི་ནི་འདི་རེད། ཡང་སྲིད་ཐབས་འདི་ཤིན་ཏུ་ཆེ་བ་དང་དེ་ཚོ་ཡི་སྐབས་སུ་ཐུན་མོང་མ་ཡིན་པའི་སོང་ཁོ་གོང་ན་དེ་རེད་གསུངས་ཡོད་པ་རེད་ལ། ཐུན་མོང་བའི་སོང་ཁོ། རྡོ་རྗེ་ཐེག་པའི་སྐབས་སུ་ནི་གཞི་ཡི་ཉམས་བཞེས་མང་དུ་སོང་བ་འདི་དེ་ནས་འདི། གཞི་ཡི་ཆོས་སྐུ་འོད་གསལ་གྱི་རོ་བ་འཆི་བའི་ཆོས་སྐུ་འོད་གསལ་དེ་སྟོང་ཉིད་ཡོད་དང་མེད་ཟེར་ཐེག་ཆེན་ནང་གི་ཆོས་ཕྱི་ནང་ནང་ལ་གསལ་པོ་མེད་པ་དང་སྟོང་ཉིད་རེད་ཟེར་ཐག་བཅད་ཡོད་དང་མེད་ཟེར་ཐག་བཅད་ཡོད་མེད་པ་དང་། དེ་ཡི་ས་དགའ་བཞི་གི་སྟོང་ཉིད་ཡིན་ཟེར་དགའ་བཞི་གི་སྟོང་ཉིད་མ་ཡིན་ཟེར་གསུངས་པ། གལ་སྲིད་སྟོང་ཉིད་མེད་པ་ཡིན་ན་ནི་དེ་འོད་གསལ་མ་བུ་སྒྲུབ་པ་དེའི་ཚེ་ན། འོད་གསལ་མ་བུ་སྒྲུབ་པ་དེའི་ཚེ་ན། འདི་མ་ངོ་མ་ཁོ་འདྲེན་དེ་ཁོ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་འབྲེལ་བ་ཡོད་མ་རེད། སྟོང་ཉིད་ཡིན་པ་ཡིན་ན་གཞི་འོད་གསལ་ཟེར་དེ་སེམས་ཅན་ཐམས་ཅད་ལ་ཤར་དགོས་རེད་པ། སེམས་ཅན་ཡིད་ཕྱིན་ཆད་དེ་ལ་རང་འཆི་བ་དེའི་ཚེ་ན་གཞི་འོད་གསལ་དེ་ཤར་གྱི་ཡོད་ས་སེམས་ཅན་ཐམས་ཅད་ལ་སྟོང་ཉིད་ཅིག་སྣང་དགོས་ཀྱི་རེད་ཟེར། དེའི་སྐྱོན་འདུག་བསམ་པ་རེད། རྡོ་རྗེ་གླང་ལྷ་དང་དཔལ། བརྒྱུད་པ་ཅི་བྱ་དེ། དེ་ཟེར་རེད། འབྲས་བུ་དགའ་ལྡན་ཕོ་བྲང་ཟེར་གྱི་ཡོད་རེད་བ། ཨོ་དེ་ནས་ཡུལ་དེ་ལ་དགའ་ལྡན་དཔལ་བརྙེས་ཟེར་ལབ་རེད་མ་གཏོགས་དགའ་ལྡན་རང་ལ་ཡོད་མ་རེད། དེ་དཔལ་བརྙེས་དེ། དགའ་ལྡན་དཔལ་བརྙེས་ཡོད་རེད་ཟེར། དགའ་ལྡན་དཔལ་བརྙེས་དེ་ནང་ས། ཨ་མདོ་གི་ད་ལྟ་གསེར་ཏོག་རིན་པོ་ཆེ་གི་གསུང་འགྲེལ་པ་བཞི་སྦྲགས་ཀྱི་འགྲེལ་བཤད་ཅིག་འདུག་བ། དེ་ནང་དགའ་ལྡན་དཔལ་བརྙེས་ལས་མ་དག་པ་མང་པོ་ཞིག་ཅིག་གསུངས་ཀྱང་དེ་ཡང་དག་མ་རེད། དེ་ཡང་དག་མ་རེད། གཞན་ཡང་རྡོ་རྗེ་བདག་དང་ཆོས་ལུགས་འགོས་ལོ་ཙཱ་བ་ད་གི་ཟེར་གྱི་རྭ་ལོ་ཙཱ་བ་གིས་བཀྲོངས་པ་རེད་གསུངས་ཏེ། ད་ནི་གསང་བ་འདུས་པའི་འགྲེལ་པ་དེ་སྤོང་ཐུབ་ཟེར་ཏེ་གསུངས་པ་རེད་བ། དེའི་བོད་ཆེན་པོ་ལྷ་རྗེ་རིན་པོ་ཆེ་སྐུ་བཅུ་པ་ལ་རྩལ་དུ་བཏོན་པ་ཞིག་མ་རེད། དེ་དུས་ཚོད་ཟེར་ཏེ་དགོངས་པ་ཐུན་མོང་མ་ཡིན་པ་དེ་བསྟན་པ་ཞིག་དགོས་ཀྱི་རེད་ཟེར་ནས། རྩལ་དང་དགོངས་པ་དང་ཆོས་རྣམས་ལ་སྐད་ཅིག་ཐུན་མོང་བ་ཡོད། མཐོང་ཞིང་གོང་མཐོ་བའི་རྒྱུ་ཡི་རྟེན། དེ་གི་རྩ་རྒྱུད་དེ་དེའི་ཕྱི་མ་འཇུག་པ་དེ་ཙམ་མ་རེད། འོན་ཀྱང་བརྗོད་བྱ་སྤྱིའི་དོན་ཡིན་ཏེ་དགོངས་ཤིང་གསུང་མཐུན་པར་དེ་བསྟན་ནས་བཀྲལ་བས། བྱུང་ན་བྱང་སེམས་དེ་ཚེ་བྱང་སེམས་སྐྱེ་བ་ལ་ཟེར། བྱུང་ན་དེ་ཚེ་སངས་རྒྱས་ཐོབ་འགྱུར་ལོ་ཞེས་སོགས་སུ་སྦྱར་དགོས་ཀྱི། ད་ནི། སྔགས་ལ་སྒྲུབ་བྱེད་པ་དེ་དེ་བཟུང་མི་ལ་སྐུ་ཚེ་སྔ་ལ། བ་འདི་ལྟར་ཞུ་ཟེར་ཏེ། ཐོག་མའི་བློ་སྦྱོང་ནི་དང་པོ་དང་པོ་སངས་རྒྱས་ཀྱི་ཐོག་མའི་བློ་སྦྱོང་གསུངས་པ་རེད་བ། ཐོག་མའི་བློ་སྦྱོང་ཟེར་ནས་སྤྱན་སྔ་བློ་གྲོས་རྒྱལ་མཚན་སངས་རྒྱས་ཀྱི་དེ་ནང་ལ་རྗེ་མི་ལ་རས་པ་དེ་ཁོང་རང་ཉིད་ཐུན་མོང་ལམ་ལ་སྦྱངས་ཟེར་བ་རེད་ཟེར། དེ་ཡིན་ན་ཆགས་པ་ཐེག་ཆུང་ཟེར། ཆགས་པ་ཐེག་ཆུང་དུ་གྱུར་པ་ཇོ་བོ་རྗེ་གི་སློབ་མ་དེ་རྣལ་འབྱོར་བཞི་གསུངས་ཏེ། སྐུ་མཆེད་གསུམ་དུ་རྣལ་འབྱོར་བཞི་ཟེར་གྱི་འདུག་བ། རྣལ་འབྱོར་བཞིའི་ཁོངས་ནང་ལ་ཆགས་པ་ཐེག་ཆུང་ཟེར་གྱི་རེད། ཨོ་དེ་ཇོ་བོ་རྗེ་སྐུ་མདུན་ལ་སྔགས་དེ་ཚོ་ཞུས་ནས། Free audio post production by Auphonic.com.